གཅིག་གི་དོན་དག་འགྲོ་ས་ར་མི་འདུག་དེ་ནད་པ་ལེན་ཐུབ། རེད་རེད་རེད། ད་ནད་པ་ ང་ཚོ་སུ་ནད་པ་གཅིག་ཁེ་ར་པ་དེ་ལེན་རེད། ཉི་མ་གཅིག་ལག་ཉ་ཉི་མ་གཅིག་བཀྲ་ཤིས་ཆོས་སྒྲོན་ཉ་ཉི་མ་གཅིག་ཚེ་རིང་ལྷ་མོ་གི་ཉ། ལ་ད་ད་ལ་ཏུ་སྡུག་སྡུག་འདྲ་ཅི་བྱེད་རྒྱུ་རེད། ཉི་མ་གཅིག་ང་ཚོ་གཞིས་ཀ་མཉམ་པོ་ཉལ་འདུག་ད། ཨ་རོ་དེ་འདྲ་དཀའ་མོ། ནད་པ་ར་ཅི་ཅི་ལེན་གྱི་རག་མི་ཡོང་ཨེ་ད། སི་ཁྱོད་འགྲོ་ས་རག་དེ་ན་ཨ་འགྲོ་རྫོགས་དགོས་ལ་རེད་བ་ཨ་ཅེ་ཨོ་མོ། བཀྲ་ཤིས་ཆོས་སྒྲོན་ཟེར་མི་བུ་མོ་ཅིག་ཡོད་རེད་ཟེར་གི་རེད། ད་བཤད་ལོ་ནི་ཅི་ཡོད་མ་རེད་མ་ཚད་ལས་ཀ་ལས་དགོས་ན་ད་ཨང་ཀི་དང་པོ་ཁྱི་རེ་རེ་ལས་ཤེར་རྫོགས་དགོས་རེད་པ། ད་འབྲོག་པ་ནང་ལ་ལས་ཀ་དགོས་པོ་དེ་ནང་ལ་དགའ་ཆེ་ལ་རེད་ལས་ཨ་མ་རེད། ང་སྒུག་དེ་ཨ་ངེ། བཀྲ་ཤིས་ཆོས་སྒྲོན་འབྲོག་པ་ལས་ཀ་རེད་མ་ཟེར་ཡི་ཕ་ལས་ཀ་ལས་ཤེས་ཡོད་ཚ་ལ། ཡི་ཕ་ལས་ཀ་ལས་ཤེས་ནི་ང་སྣ་མ་ཤོག་ཅི་ལ་ཨ་ཅག་འབྲོག་པ་མི་དགོས་ཟེར། ལས་ཤེས་ན་ཨ་ར་ན་ཅི་ར་ཐི་གོ་ད། ཡུལ་པ་འགྲོ་ལེ་མེད་ཨ་བུ་ང་འབྲོག་པ་འགྲོ་དགོས་ངོ་མ་ད། གྲོང་ཁྱེར་ནང་ལ་ཚུར་ཚོང་འདྲ་མ་ཕོག་ན་ལས་དཀའ་མོ་སྤྲང་མོ་རེད་བསམ་གི་ད་དེ་དང་བཟོ་དེ་ཚོ་ཚོ་འབྲོག་པ་ནང་འགྲོ་ན་ཨེ་ཤི་པོ་སྤྲང་མོ། ང་འབྲོག་པ་ལ་སྤྲང་མོ་བསམ་ག་ལེ་ཨ་བུ་ང་འབྲོག་པ་ནང་འགྲོ་ལེ་མི་ཚོ་ཞིང་པ་ནང་ལས་ཀ་འགྲོ་ལེ་མེད། སི་ར་སི། ངུ་ཡི་གུར་པ། ཨ་ནི་ལ་མོ་ཞིང་པ་ནང་ཡིན་པས། ཁྱོད་ནི་ང་ལ་ཁྱི་འདྲ། ཚེ་ལྷ་མོ་ད་སུ་ཡོད་ན་ཆོག་ཟེར་ག་ད་བུ་གཅིག་ཡིན་ན་ཆོག་ཟེར། ཡ་ཡ་ད་བུ་གཅིག་ཡིན་ན་ཆོག་ད་ད་ད་བདེ་པོ་རེད་བ། ཨ་ཙེ་མ་ཙེ་ལེ་ཚེ་ལྷ་མོ་ཕ་ཤུལ་ཨ་ཅག་འོ་མོ་ལ། ད་ང་འགྲོ་ས་གཅིག་ན་འགྲོ་ལེ་ད་ཡ་ཅག་ཡ་ཡ་ད་ང་། ངེད་ལ་ང་ཕར་འགྲོ་རེད། རེད་རེད། ང་ཕར་འགྲོ་ཁྱོད་གཉིས་ཅི་བཟོ་ན་ལེ་ང་ལས་ལོ་ཙི་ཙི་ཆུང་རེད་ལེ་ཁྱོད་གཉིས་སྐྱོང་དེ་བྲེལ་ལ་མ་བྱ་ངེད་ལ་ང་ཕར་འགྲོ། ང་ཕར་འགྲོ་ས་ར་དེ་ན་དེ་ངའི་ཕ་ཚོ་གྲོང་པ་ཁྱིམ་མཚེས་དང་ཡ་གྲོགས་པོ་གྲོགས་པོ་མ་ལ་ཐང་། དེ་ནས་མ་རེད་ན་དེ་ནས་ང་འུ་ཐུག་ལས་ཀ་བྱེད་བྱེད། དེ་ནས་ཨ་ཅག་ཨོ་མོ་ཨ་ཅག་ཨོ་མོ་ཧེ་ནས་འགྲོ་ཚར་དེ་བཀྲ་ཤིས་ཆེ་དྲ་ཕར་ཁྲིད་རོགས་གྱིས་དང་པོ། ཕར་ཁྲིད་དེ་བཀྲ་ཤིས་ཆེ་དྲ་ཕར་འགྲོ་ཚར་དེ་ངུ་གཉིས་མི་གཉིས་ཀྱི་ལྟ་རེད་དེ་དེ་ཆོ་ལྟོ་བདེ་ལེ་རེད། དེ་ནས་ང་བདེ་མོ་རེད་ཚར་ལེ་ཕར་ཁྲིད་མེད་རོགས་ད་རེད་ཕེར་པ། དེ་ར་རེད་དེ་ནས་ཚ་མོ་ཐུག་དེ་ནས་ཚེ་རེ་ཁྱེད་ཚོ་འུ་ཐུག་ཐུག་ཅེ་ད་བོད་ཀྱི་ཡིན་ཟེར་ནས་འདྲི་ཟེར་ནས་ར་ཅི་ཁ་ཐུག་ཁྲིད་ཆོག་ཟེར་ནས་རེད། ཁ་ཐུག་ཁྲིད་མེད་ར་ར་ཡིན་ཟེར་རོ་གེ་གེ། འགྲོ་མེད་ར་ར་རེད་ཟེར་ལེ་རོ། ཁ་ཚ་ཚུན་སྐད་དེ་དང་། 哦，兄弟。准备好了，他穿衣服就可以了。 ད་ཅི་ངུ་ག་ཤོ་ཟེར་དྲོ། ཨ་ཅེ་ཨོ་མོ་ཁྱེད་ཁྱེད་གཏོང་ད། ཅི་ཅན་ཛི་དོ་ཏེ་བེ་སི་ཨིན་ཀྲང་མོ་ག་ཅི། རི་ཤིང་ཁ་ལ། ཨ་ཅག་སྐད་སྙན་པོ་འདུག་ག་ཨ་ཅག་གཞས་ཅིག་བཏང་ད། ཧོ་ཅི་གི་ཕ་ནི་སེ་ཁྲི་པའི་མི་སྟེང་ལ་ན་ནང་ཁེ་ལ་མོ་བཞུགས་ཡོད། གུ་ལེ་པའི་མི་དུང་འདྲ། ཀུན་ལ་བྱམས་བརྩེ་ཆེ་བ། འོ་ནང་ཁེ་ལ་མོ་བཞུགས་ཡོད། ཨོ། ཡག་པོ་ཁྲ་མོ་གཏོང་ཆོག་ཨ་ཅག་ད་སོ་སོ་གི་ཧྥན་སི་ཞི་མི་རྣམ་པ་གི་དགའ་པོ་བཟོ་མི་ད་གཞས་གཏོང་གི་ན་ཐ་ཅག་རེད་ཐ་ཅག་ཨ་གི་ད་ཞེ་མི་ནང་གི་ཅི་ཟེར་ཅི་ཟེར་ན་དེ་ཡི་གི་རི་ལས་ཤར་ལ་སོང་ཟེར་ན་ཤར་ནུབ་ལ་སོང་ཟེར་ན་ནུབ་ལ་འགྲོ་གི་རེད་མེད་ཐ་ཁེ་ཡོད་ལེ་མ་རེད་ད། ཞེ་མི་ནང་གི་ཅི་མི་ཤེས་ཨ་ཤར་ལ་སོང་ནུབ་ལ་སོང་ཟེར་ན་པ་མནའ་མ་འགྲོ་ས་ནི་ཅིའུ་ར་ཤི་མི་ད་ང་དགའ་ཁོ་དགའ་ཚི་དགའ་ཟེར་ནི་དྲང་མོ་རེད་ཅི་ཛོ་དེ་དེ་མནའ་མ་ལེན་རོགས་བྱེད་ཟེར་ནི་དེ་འགྱངས་འགྲོ་ཤི་ད། དེ་ཟེར་ལེ་ད་ང་དང་ཕ་མནའ་མ་དེ་ད་ཕོ་དུ་མོ་ད་ལོ་འགྲོ་ས་མ་རག་ན་དཔེར་ས་དེ་ད་ལོ་རྟ་ལོ་ནས་རླུང་རྟ་དྲང་མོ་རྒྱུག་ལེར་ཟེར། ད་ད་ལོ་རླུང་རྟ་མ་རྒྱུག་ན་དེ་ནི་ ད་ལོ་ཁྲ་ཁེ་ཅི་འདྲ་མནའ་མ་འགྲོ་ན་ཕ་རྟ་ཅི་ཆེ་ཆེ་མནའ་མ་ཤ་འགྲོ་ལེ་མི་ཟེར་འུ་ལོ། ཨ་རུ་ཞིག་ད་དེ་འདྲ་ཞིབ་ཅི་འགྲོ་ས་མ་རག་ན་ང་ཚོ་སོང་ཚུ་རུ་རུ་བཟོ་མནའ་པ་ཅི་ཚུ་ལེན་ན་ཡང་འོང་ད་ཡོད་ས་རུ་གོ། མནའ་པ་ཅི་ཚུ་ཨོ། མནའ་པ་དཀའ་མོ་རེད་ན་མི་ཤེས་འུ་ཁོ་ཅི་ཁྲུ་རི་དགོས་ཞེས་དེ་ནི་ཕར་ཁྲུ་ཚུར་ཁྲུ་ཞེས་ལ་དཀའ་མོ་རེད་ན་མི་ཤེས་གོ། མིན་ད་མི་རེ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 ་མ་ཁྲུབ་ཅི་ང་ཚོ་སོང་ཁྱོད་ཚོ་ཅི་ཚུ་བཟུང་དེ་ནི་མནའ་པ་ཡག་པོ་ཚུ་ཁྲུ་རེད། རེད་རེད་རེད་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 ཡིན་ད་དེ་ན་ཐག་ཆོད་ཤི་ཕ། ད་དེ་འདྲ་ང་ཚོ་དོན་དག་ད་ལྟས་དགུ་ཟླ་གཉིས་གསུམ་གྱི་དགུ་དོན་དག་འགྲོ་ས་ར་མི་འདུག་དེ་མནའ་པ་ལེན་ཐུབ། རེད་རེད་རེད་ད་མནའ་པ། ང་ཚོ་སུ་མནའ་པ་གཅིག་ཁེ་ར་པ་དེ་ལེན་རེད། རེད་རེད་མནའ་པ་ལེན། ཉི་མ་གཅིག་ལག་ཉ་ཉི་མ་གཅིག་བཀྲ་ཤིས་ཆོས་སྒྲོན་ཉ་ཉི་མ་གཅིག་ཚེ་རིང་ལྷ་མོ་གི་ཉ། ལ་ད་ད་ལ་ཏུ་སྡུག་སྡུག་འདྲ་ཅི་བྱེད་རྒྱུ་རེད། ཉི་མ་གཅིག་ང་ཚོ་གཞིས་ཀ་མཉམ་པོ་ཉལ་འདུག་ད། ཨ་རོ་དེ་འདྲ་དཀའ་མོ། མནའ་པ་ར་ཅི་ཅི་ལེན་གྱི་རག་མི་ཡོང་ཨེ་ད། ད་དེ་མནའ་པ་དུ་ཅི་སྤྲོ་སྐྱེ་འགྲོ་ན་ཆེ་ཤེས་ཕོ་འདུག་མནའ་པ་འགྲོ་ཟེར་དུས་གི་ནི་མདའ་ཅིག་ཕན་ནི་ཚུ། འདི་ར་དུ་ཅོང་གོ་ད། དེ་ནས་མ་རེད་ད་དེ་འདྲའི་མནའ་པ་ལེན་ནི་མ་རེད་ན་དེ་ད་མ་ཡོང་པ་ཤོར་རེད་སྐྲ་དེ་ཕ་དྲག་རྗེས་ཨ་ནི་ཡ་ཡབ་ཏུ་ང་ཚོ་སོང་། ད་སྣང་ཐོག་འདྲ་དེ་ལོ་མང་འདུག་དེ་ཚེ་རིང་སྐྲག་རེད། སྣང་ཐོག་ཆེ་ལོ། ངས་འུ་ཐུག་པའི་ལས་ཀ་ཟེར་སྐད་ཆ་ངས་ལ་ངས་ལས་ཀ་ཆེ་འདྲ་ཅིག་བཟོ་ནས་ལས་མ་ཆེ་དེ་ལོ་ཟེར་གྱི་བསམ་བློ་གཏོང་དུ་དགོས་གོ། རེད་རེད་རེད། དེ་འོང་དེ་འོང་འདྲ་ཆེ། ཡག་ཤོས་བྱུང་ན་དངོས་འབྲེལ་དང་དཀོན་མཆོག་གི་ཅི་ཟེར་ད་ཡག་ཤོས་བྱུང་ན་མནའ་མ་འགྲོ་ས་དེ་རུ་གོ། རེད་རེད་རེད། འོ་ནས་མ་བྱུང་ན་ད་འུ་ཐུག་ནི་ཐུག་པའི་གི་ལས་ཀ་ང་ཚོ་སུ་མནའ་མ་མནའ་པ་མི་སང་གི་མནའ་པ་གཅིག་རག་རོགས་བྱས་ན་འགྲིག་འདུག་གི། རེད་རེད་རེད། ད་དེ་ནས་ད་འུ་ཞིབ་ཅིག་ཐུག་ཅིག་དེ་མེད་ངོ་མ་ཅི་རེད་ནི་ད་སྐྲ་དེ་ཕར་སྐྲ་ཅིག་དེ་ངོ་ས་རྒྱུ་རེད་ཡ། སྐྲ་འགྲིག་གི་ལོ། ང་དྲག་པོ་མེད་ཅེ། ང་ས་གནས་གཞན་དག་གི་ཚོང་པ་ཡིན་ཅེ། ཕར་དྲག་ཅིག་དེ་སུང་ག་ལོ་ཟན། བཀྲ་ཤིས་ཆེ་དྲག་ཁྱོད་ཧེ་ནི་ཕར་འགྲོ་སོང་ཨ་ཅག་ཨ་ཅག་དབང་མོ་ངལ་ལ་ཆེ་དེའི་སྐུ་ནི་བཀྲ་ཤིས་ཆེ་དྲག་འགྲོ་དེའི་སྐུ་ནི་ང་དྲག་ནོར་བུ་ཕེ་ཅིན་ཅི་ར་བུ་ཕེ། ཉོ་ཅོ། ཨ་ནི་ཅི་ཧུ་ཙེ། ཨ་རུ་ད་དུད་འགྲོ་བྱས་ན་ཚ་པོ་རེད་ན་མི་ཤེས། ཁྲ་ཁྲི་དེ་ཡར་གོན་ཅེ། ད་འདི་ཀྱ་མནའ་པ་མནའ་མ་འགྲོ་ན་མཉམ་དུ་ད་མནའ་པ་ལས་ན་མཉམ་དུ་དེ་ནས་མ་བརྗོད་ན་ཅི་ཟེར་གོ། ཨ་ནི་ཅི་ནི་ལས་མཉམ་དུ་བྱེད་ཡ་ཅི་བཟོ་དགོས་ས་རེད་ཤག་ང་ཚོ་སོང་དེ། ཏག་ཏག་ཡིན་ཨ་ཅག་ཏག་ཏག་ཡིན་ཙེ། ང་ཡ་ན་ཇོ་མོ་ཅི་ཡ་འདྲ་ཁྱོད་ཚོ་ངའི་མནའ་པ་ལས་ན་ང་མ་རྒྱུག་རུ་གོ། ཨེ་ལ། ཨ་ཅག་ང་ཚོ་ངའི་དང་པོ་ནི། ཇོ་མོ་ཁྱེད་ཀྱི་མཉམ་དུ་བྱེད་སྐད་ཆ་བཤད་ཤག་ཁྱོད་ནི་མནའ་མ་ལེན་འདུག་ག་མནའ་པ་ལེན་འདུག་ག་ཟེར་སྐྱོ་ཡོང་གི་རེད་ང་མ། དེ་ཚེ་ལ། བཀྲ་ཤིས་ཚེ་རིང་好久不见互喷一下嘛ཟེར། བཀྲ་ཤིས་བདེ་ལེགས་ཉི་མ་ནོར་བུ་ཉི་མ་རྒྱལ་པོ་སྟག་གི་བཀྲ་ཤིས་བདེ་ལེགས། ཉི་མ་རྒྱལ་པོ་ཉི་མ་ནོར་བུ་ཅི་ཟེར་ད། ཅི་ཟེར་ཡིན་མིན་ཉི་མ་རྒྱལ་པོ་ཟེར་གི་ད་མིན། ཉི་མ་ཨོ་ཙང་ཟེར་ཡོད་གི། ཉི་མ་ཨོ་ཙང་སེར་པོ་ལྕགས་རོང་ཐང་ཆེ། 分享走起来啊，大哥们，分享一下，点点关注，点个关注啊，家人们，ད་粉丝མ་ཟ་དགོས་ན་ན། 对啊，我们这边也没多少人啊，给他们两个点点关注，他们两个是我的一个最好的朋友啊，周末。ཚེ་རིང་ཉི་མ་ཚོ་两个都点关注，真正的单身。 谢谢谢谢，བཀའ་དྲིན་ཆེ། མ་རང་ཤ་啊，两个比一个比一个漂亮的，真的。啊，这是今天的话不用说了的啊，下面的那个的话更不用说了。发誓，我是一个女的，你们如果是个男的话，哼哼。 ལ་འདོད་པ་གི་ཨ་འདི་ལ་ཨ་འདི་ད་ 如果我是一个男的的话，哎，你给俺这两万块的就我的妈妈了，去去。 ལ་ཨ་ཅག་འོ་མ་འདི་འདོད་པ་གི་ཨ་ཙི་ལ། བུ་ཟེར་མི་ཙི་འདྲ་རེད་ཚ་ད་ལེ་འདི། སེ་བྱ་ཚ་པོ་བྱེད་དགོས་རོ། བུ་རེད་ཚ་ན་ཤེས་ས་མང་གི་སེ་བྱ། ཁྱེད་བུ་མོ་རེད་ཙི་ཅི་རྫོང་འདི་ལས་རེད་མི་ཤེས་ཅི་ཤི་ཀ་ཨ་དེ་ཟེར་ནི་ཅི་ཕོ་གསར་འདྲ་པོ་ར་འགྱུར་གོ། བུ་མོ་མི་དེ་ངོ་མ་རེད་ད་བུ་མོ་མཛེས་མ་ཨ་ཙི་ཙི་རེད་ནི་མ་ཕོ་གསར་ཕ་ཀྱང་ང་རང་ལས་སེམས་པ་ཤོར་ཉེ་རེད་ཅིག་ཨ་ནི་མནའ་མ་མ་འདྲ་ས་མ་ར་ཟེར་ནི་ངོ་མ་ང་བུ་ཅིག་ཡིན་ན་བསམ་ས་ངས་ལེན་འགྱུར་རོ་ཡིན་ནི་ཐབས་ཤེས་མི་འདུག་བ། ད་ཡང་ད་ད་ལོ་མནའ་མ་འགྲོ་ས་མ་ར་ན་བ་མ་དེ་ཅག་རུ་ད་ཁྱོད་ཚོ་ཕ་ཚོ་སྐད་ཆ་འདྲི་འདྲི་རོགས་བྱེད་ཨ་ད་ད་འགྲོ་ས་འདྲ་ཨ་ད་ལྟ་རོགས་བྱེད། ཡ་ད་མོ། བོད་རང་སྐྱོང་ལྗོངས་ཆབ་མདོ་གྲོང་ཁྱེར་རོང་ཚོ་འདོད་ལུ། ད་ལ་ནོ་མོ། ཨ་རུ། ཆབ་མདོ་རོང་ཚོ་འདོད་ཁོ་རེད་དོ་དགའ་རོགས་ཉན་ས་ད་ཛོ་ལེ་རེད་ལེ་ཨ་ཡོང་ཕོ་དུ་མོ། ཞང་འགྲོ་འདི་ཞང་འགྲོ་འདི་ཟེར། ད་ཁྱོད་ད་ད་ཅི་མེད་རྒད་པོ་གི་སྐྱག་པ་ཤོ་ཤོ་མྱོང་ས་ད་ཛོ་རེད་ཟེར་ང་རྒད་ཤོ་ཆི་དེ། བཀྲ་ཤིས་ཀྱི་རུང་ཚོ་ཐིག་གི། ཀུ་ལ་ཁ་ཡིན་ཀུ་ལ། ཁ་རུ། ཁ་ཡིན། ད་ཨ་རོ་ཁོ་རེད། ཨ་རོ་ཁོ་རེད་ཟེར་ཅི་ཡོད་ཆམ་རེད། 哎呦，我的爱情来了。 真的吗？ 真的。 看一下。 得看一下，他们要看一下，没事。过来看一下，看一会儿吧，看一会儿。 帅帅的有一个，阿佳，我们看一下。 真的吗？看一下嘛。 感觉得了，哎呦，哎呦，这个干么着？ 啊，没有看清楚，再看一点嘛。 太黑了，他太黑了，他不想看。 黑的倒是没有吧，真的。 哎，其实好想你，哦呀，阿布，蛮介意的啊，乐姐。 你这样。 དོ་ཁུ་ནོ་རོ་ཅི་ཨ་གྲོ་པོ་ནོ་མ་དོ་ཁུ་མེམ་ཚོ་མ་ལོ། 随便带入。 ཨ་ཅེ་འོ་མ་ད་འགྲོ་རེད་མ་དེ་ནས་མ་ཡོང་། 我走了啊。 ཨོ་ཡ་མ་ལོ་ད་དེ་ཅི། 下次有机会连我啊。 ཨོ་ཡ་ལོ་ཅི་ཨོ་ཡ། ནི་ངས་གི་ནི་མ་ན་མ་འགྲོ་ས་དེ་ངས་ན་ད་མ་ཨ་ན་ངས་གི་ཁ་ངོ་འཇོལ་ངས་ཚོ་མ་ལྟ་ཡོ། ཨོ་ཡ་ཨོ་ཡ་ཡེ། ཚེ་རིང་། ཨོ་ཡ་མ་ལོ་ཚེ་ རིང་། ཨོ་ཡ་ཡེ་ཚེ་རིང་། ཚེ་རིང་ཚེ་རིང་། ཨོ་ཡ། བཀའ་དྲིན་ཆེ་གྲོགས་པོ་རྣམ་པ་བཀའ་དྲིན་ཆེ། བོད་རང་སྐྱོང་ལྗོངས་ཆབ་མདོ་གྲོང་ཁྱེར། དོ་ཁུ་རེ་རེ་གནང་རོགས་བྱེད་གྲོགས་པོ་རྣམ་པ། དོ་ཁུ་རེ་རེ་གནང་རོགས་བྱེད། ང་གི་ཐད་གཏོང་ནང་མི་འདའ་300་ཁ་ལ་འདུག་ཨེ། ཨ་བོ། ཨ་བོ། ཨ་ཡོ་ལོ་ལོ་ལོ། ཧོ་ནོ་ཅེ་བ་ཡིག་ཞིག་གོ། ཧོ་རོ་ག་ནི་ཕེབས་ད་ཆི་ཟེར་ལ་ལ་ཏི་ཉེ་ཏི། ད་直播བྱེད་直播ཅ་ལག་མ་བཙོང་པ་བྱེད་དེ་ན་ལ་ལྷ་ཁ་རོག་བྱེད་བསྡད་གི་རེད། ཅ་ལག་མ་བཙོང་ན་འཛང་འཛང་འདྲི་ཆེ་སྐད་ཆ་བཤད་ཅི་དེ། ཁོ་བཀྲ་ཤིས་ཆེ་དྲ་ཡས་ཅི་གཏོང་དུ་ད་ངས་ན་ཤི་མི་ད་ལ་ཅི་འདི་མོ་རེད་མི་ནུ་ཟེར་བྱ། ག་ཚོད་ནོ། 70ནང་ངས་70། ཡོང་འགྲོ་ཡོད། ཨ་བུ་ཨ་ཀི་ཚོ་དོ་ཁུར་མེད་མི་ཚང་མ་ལོག་གི་ཚེ་ལྷ་མོ་ང་གཉིས་གཉིས་ལ་དོ་ཁུར་རེ་རེ་གནང་རོགས་བྱེད། གྲོགས་པོ་རྣམ་པ། དེའི་གདངས་དབྱངས་དེ་དུས་རྒྱུན་ང་རང་གི་ད་ཅི་ཟེར་གི་རེད། བརྙན་ཐུང་བསྐུར་ས་གི་གདངས་དབྱངས་དེ་འདྲ་ཞིག་ཡིན། དེ་ནས་ད་མང་ཆེ་བ་འདི་ནང་ལ་ཐད་གཏོང་བྱེད་ཀྱི་འདྲ་མི་རེད་འདུག་གྲོགས་པོ་རྣམ་པ། དེ་འདི་ཁྱེད་རྣམ་པ་གི་དོ་ཁུར་དེ་མ་འཆུག་རོགས་བྱེད། དེ་ནས་ང་ཚོ་གི་ཧའོ་ད་ཟེར་ལགས་སོ། བཀའ་དྲིན་ཆེ། དོ་ཁུར་ཚང་མ་གི་དོ་ཁུར་རེ་རེ་གནང་རྒྱ་རོགས་བྱེད། ཚེ་རིང་གི་རྣམ་པ་བཀའ་དྲིན་ཆེ། ཐད་གཏོང་ནང་ལ་མི་འདྲ་356་འདུག་ཚེ་ལྷ་མོ་ལ་དོ་ཁུར་རེ་རེ་གནང་རོགས་བྱེད། དེ་ནས་ཚང་མ་གི་ཕར་ཚུར་དོ་ཁུར་རེ་རེ་གནང་རོགས་བྱེད། སྙིང་ཐག་པ་ནས་བཀའ་དྲིན་ཆེ་བཤད་ཀྱི་ཡིན། བཀའ་དྲིན་ཆེ། ཧ་ལོ་ཧ་ལོ་ཧ་ལོ། ཚང་མ་བཀའ་དྲིན་ཆེའོ། ཤེ་ཤེ། ཁོ་རེ་ཚོན་སིག་རེ་བ་གི་རང་གཞས་ཅིག་བཏང་རོགས་ཟེར། ཅིག་བཏང་རོགས་ཅིག་ད་ད། གཞས་ཅིག་བཏང་ངས། ཁྱོད་རེ་ཅི་བཀའ་དྲིན་ཆེ་ཨ་བུ། བཀའ་དྲིན་བཀའ་དྲིན་ཆེ། ཤེ་ཤེ། ཨ་འདི་ཁོ་རེ་PK་དེ་ཕ་ང་ཅི་དེ་ཆུང་འགྲོ་རེད་གོ། PK་ཅི་ར་བྱེད་ཀྱི་རེད་ལབ་མི་ཤེས། ངས་ནི་དེ་མ་མི་ཉན། ཨ་ལོ་གོ། ཨོ་ཡ་དུད་འགྲོ་ཞིག་རེད། དུད་འགྲོ་ཞིག་མ་བྱས་ན་འོ་ཁོ་ཚོ་གི།